རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་གི་ཉིན་མོ་ནི་བོད་ཀྱི་ལོ་རྒྱུས་ནང་ཧ་ཅང་གི་གལ་འགངས་ཆེ་བའི་ཉིན་མོ་ཞིག་ཆགས་བསྡད་ཀྱི་ཡོད། དེ་འདྲ་སོང་ཙང་དེ་རིང་བོད་ཀྱི་བརྙན་འཕྲིན་གྱི་དཔྱད་ཞིབ་ཀྱི་གླེང་མོལ་ནང་ཀླུ་ཡོན་ལགས་དང་ལྷན་དུ་གསུམ་བཅུའི་སྒེར་ལངས་ཀྱི་དྲན་གསོ་ཞེས་པའི་བརྗོད་གཞིའི་ཐོག་གླེང་མོལ་ཞུ་ཡ་ཡིན། ཀླུ་ཡོན་ལགས་ལྟ་བུ་ཆ་མཚོན་པ་ཡིན་ན་ཕྱི་ལོ་1959གསུམ་བཅུའི་སྒེར་ལངས་ཀྱི་སྐབས་སུ་དངོས་སུ་མཉམ་ཞུགས་གནང་མཁན་ཞིག་ཆགས་བསྡད་ཀྱི་ཡོད། དེ་རིང་གི་གླེང་མོལ་གྱི་དམིགས་ཡུལ་གཙོ་བོ་ནི་ད་ལྟའི་འཚར་བཞིན་པའི་མི་རབས་གསར་པ་དང་གཞོན་སྐྱེས་ཚོ་ལ་གསུམ་བཅུའི་སྒེར་ལངས་ཀྱི་དྲན་གསོ་ཡོང་ཡ་ཆེད་དུ་ང་ཚོས་གླེང་མོལ་ཞུ་གི་ཡོད། ཀླུ་ཡོན་ལགས། དེ་རིང་ང་ཚོ་བོད་ཀྱི་བརྙན་འཕྲིན་གྱི་ཨ་ནི་དཔྱད་ཞིབ་གླེང་མོལ་ནང་མཉམ་ཞུགས་གནང་བ་དེ་ལ་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། ལགས་ལགས་སོ། ལགས་སོ། ཐུགས་རྗེ་གནང་། ལགས་ལགས། ལགས་སོ། ཀླུ་ཡོན་ལགས། ད་ད་ལྟའི་གཞོན་སྐྱེས་དང་ད་མ་འོངས་ཀྱི་མི་རབས་གསར་པ་ཚོས་ད་ཡང་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་གསུམ་བཅུའི་དུས་དྲན་གྱི་གལ་གནད་རེད། ད་ནང་བཞིན་གྱི་དེའི་གནད་འགག་དེ་ཤེས་རྒྱུ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ད་ཀླུ་ཡོན་ལགས་ཀྱི་ངོས་ནས་ཐོག་མར་གསུམ་བཅུའི་སྒེར་ལངས་ཀྱི་ད་བྱུང་རིམ་རེད། ད་ནང་བཞིན་གྱི་དེའི་གནད་འགག་སྐོར་ལ་ངོ་སྤྲོད་ཞིག་གནང་རོགས་བྱེད་དང་། ལགས་ལགས་སོ། ད་ད་རེས་ཡིན་ན། ང་རང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ངོས་ནས་ཡིན་ན། ཅིག་གི་ང་ཚོ་བོད་མི་སྤྱི་དང་ལྷག་པར་དུ་གཞོན་སྐྱེས། ག་སོགས་རེད། ད་མི་རབས་ནང་ལ་ཡིན་ན། བོད་ཀྱི་ལོ་རྒྱུས་ཐོག་ལ་བྱུང་མ་མྱོང་བའི་གསུམ་བཅུའི་དུས་དྲན་གྱི་ལས་འགུལ་འདི་ཕར་གལ་གནད་ཆེན་པོ་ཡིན་པའི་མར་ངོ་སྤྲོད་བྱེད་རོགས་གྱིས་བྱས་བྱས་འདི་འདྲས་མར་བཀའ་ཕེབས་བྱས་ཚུར་བྱུང་སོང་། དེ་གཞི་བཞག་གིས་རང་གི་ངོས་ནས་ཡིན་ན་ཨ་ཙི་ལོག་ལོས་སུ་ཞུས་བྱས་ནི། གང་ལྟར་ད་དེ་སོ་སོའི་འོས་འགན་ཆགས་བསྡད་པ་རེད། སོ་སོའི་གཟི་བརྗིད་ལྡན་པའི་འོས་འགན་ཅིག་ལ་ཡང་བརྩིས་བྱས་ནི་སོ་སོ་དགའ་པོའི་ངང་ནས་འདུག་བྱས་བྱས་བཅར་བྱས་འདུག་སེ་ཡིན། དེ་སོང་ཙང་ད་སྔོན་ལ་ང་རང་ད་ཅིག་ངོ་སྤྲོད་རོབ་ཏུ་ཞུས་པ་ཡིན་ན། ད་ང་རའི་མིང་རང་ལ་བློ་བཟང་ཡོན་ཏན་བྱས་བྱས་འདུག་ཟེར་གྱི་ཡོད། ད་ནམ་རྒྱུན་ཡིན་ན་ད་ཅིག་བློ་ཡོན་བློ་ཡོན་བྱས་བྱས་འདུག་སེ་འབོད་ཀྱི་རེད། ང་རང་སྐྱེས་ཡུལ་དེ་ཡིན་ན་བོད་ཀྱི་རྒྱལ་ས་ལྷ་ས་སྤེ་གོང་ཟེར་ཡག་དེ་འདྲ་གི་ཁྱིམ་ཚང་དེའི་ནང་ལ་ཡང་སྐྱེས། 1943གྱི་ལོ་ལ་ཡང་འདུག་སེ་སྐྱེས་བྱས་འདུག་སེ་རེད། ང་རའི་པཱ་ལགས་མཚན་ལ་ཡིན་ན་ཕུར་བུ་དབང་རྒྱལ་བྱས་བྱས་ཞུ་གི་ཡོད། སྐབས་དེ་དུས་ཙམ་པ་པཱ་ལགས་ཁོ་རང་ཡིན་ན་ད་ག་སོགས་རེད། གཟིམ་ཤག་ཕ་ལྷའི་ཅིག་ཕྱག་མཛོད་ཀྱི་ཐུགས་འགན་བཞེས་མུས་རུ་ཆགས་བྱས་དེ་འདྲའི་གནས་བབ་ཆགས་བྱས་འདུག་སེ་རེད། དེ་སོང་དུས་ཙམ་པ་ད་གསུམ་བཅུའི་དུས་དྲན་འདི་ནི་ད་དངོས་གནས་ཧ་ཅང་གི་གལ་གནད་ཆེན་པོ་ཅིག་ལ་ཡང་བརྩིས་གནང་གི་ཡོད་རེད། བརྩི་ཡས་དགོས་ཀྱི་ཡོད་རེད། ང་རང་ཚོ་བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ལ་ཡིན་ནའི་དངོས་གནས་ཆབ་སྲིད་ཀྱི་ཐོག་ནས་ནི་ཧ་ལས་པའི་ད་ཅིག་གལ་འགངས་ཆེན་པོ་ཆགས་བསྡད་ཡོད་རེད། དེ་སོང་ཙང་ད་གསུམ་བཅུའི་དུས་དྲན་གྱི་ད་གནས་བབ་དེའི་སྒང་ཕར་ཐད་ཀར་ཕར་ཕྱིན་པ་ཡིན་ན་དེའི་རྒྱབ་ལྗོངས་ལོ་རྒྱུས་ཞུས་ན་རིང་པོ་ཆགས་བྱས་འདུག་ཟེར་བ་ནི་དེའི་ནང་ལ་ཡང་ད་རིང་སྐར་མ་20ལས་ཡོད་མ་རེད་ཅེས་འདུག་སེ་བཀའ་གནང་གི་འདུག་བ། དེ་སོང་དུས་ཙམ་པ་ད་ཐད་ཀར་ཕར་གསུམ་བཅུའི་ལས་འགུལ་དེའི་བྱུང་རིམ་སྐོར་ལ་ཡ། ཕར་ང་རས་དེའི་སྐབས་ལ་ཡ་གང་བྱུང་བ་དང་གང་མཐོང་བ་དང་ག་རེ་གང་མྱོང་བ་དེ་གས་དེ་ད་ད་རེས་མར་འདུག་སེ་མར་ངོ་སྤྲོད་ཞུ་ཡ་ཆགས་བྱས་འདུག་སེ་ཡིན། སྐབས་དེ་དུས་ཙམ་པ་ད་ང་རང་བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་ཡིན་ནའི་ད་ཅིག་ང་རང་བོད་ཡིག་སློབ་སྦྱོང་སློབ་གྲྭ་འགྲོ་དང་འགྲོ་མུས་རུ་ཆགས་བྱས་འདུག་སེ་ཡིན། སྐབས་དེ་དུས་ཙམ་པ་ང་རང་རང་ལོ་ཡིན་ན་ད་15ཡོལ་ནས་16ཟིན་ཙམ་ཞིག་དེ་འདྲས་ཀྱི་གནས་བབ་ཅིག་གི་སྐབས་ལ་ཡིན་ན། ད་དེའི་ཉིན་མོ་དེ་སློབ་གྲྭའི་གུང་སེང་ཞིག་འཁེལ། སློབ་གྲྭའི་གུང་སེང་ཞིག་འཁེལ་བྱས་ནས། ཨ་ནི་དེའི་སྐབས་ལ་ད་ལྷ་སའི་སྤུ་གུ་ཚོས་ནས་ལྷ་སའི་ནང་ལ་ཡིན་ནའི་ད་ཅིག་བསྐྱེད་རིམ་རྒྱག་ས་དང་ཇ་རྔམ་འདུག་འོ་དེ་འདྲས་ཀྱི་ཇ་ཁང་དེ་འདྲས་ཁག་ཁ་ཤས་ཅིག་ཡོད་རེད། དེའི་ཉིན་མོ་དེ་ང་ཚོ་རབ་གསལ་ཟེར་མཁན་ལྷ་སའི་བར་སྐོར་གྱི་ཉེ་འདབས་དེ་ཇ་ཁང་ཅིག་ཡོད་རེད། དེའི་ནང་ལ་ད་ང་ཚོ་ལྷ་སའི་སྤུ་གུ་གཞོན་ནུ་དེ་འདྲ་ཁ་ཤས་ཅིག་ད་བསྐྱེད་རིམ་རྒྱབ་སྐོར་རྒྱབ་བྱས་འདུག་བྱས་བསྡད་བསྡད་ཡོད། བསྡད་པའི་སྐབས་ལ་ཡིན་ན་ད་འདི་ཁམས་ཁའི་སྒོ་འགྲམ་དུ་འོ་དེ་གཅིག་བྱས་མ་བྱས་གཉིས་བྱས་མ་བྱས་བྱས་བྱས་མི་ཁ་མང་པོ་ཞིག་ཕར་ཕར་དངངས་སྐྲག་བྱས་ཐུག་ཐུག་ཐུག་དངངས་སྐྲག་བྱས་བྱས་འདུག་བྱས་འགྲོ་གི་འདུག་ཨ་ནི་ག་རེ་ཡིན་ན་ག་རེ་ཡིན་ན་བྱས་བྱས་ནི། ཨ་ནི་ང་ཚོ་དེ་ཇ་རྔམ་འཐུང་མཁན་དེ་གས་དེ་དང་ཇ་རྔམ་མའི་སྦྱིན་བདག་བདག་པོ་བྱས་ང་ཚོ་དེ་གས་དེ་ནས་མར་ཕྱི་ལོགས་དུ་མར་ཐོན་བྱས་ལྟ་གར་འགྲོ་བའི་སྐབས་ལ་ན་དངོས་ཡོད་གནས་ཚུལ་གང་ཡང་ཤེས་ཀྱི་མི་འདུག་དེ་ནས་ཕར་ལྷ་སའི་བར་སྐོར་ན་ད་ག་ཐག་ཉེ་པོ་ལ་བར་སྐོར་ན་ཕར་ཐོན་པ་ཡིན་དུས་ཙམ་པ་ཨ་ནི་ལྷ་སའི་བར་སྐོར་དེ་ནི་ད་ནམ་རྒྱུན་ཡིན་ན་ནི་མི་མང་པོ་དངོས་གནས་བརྗིད་ཆགས་ཡིད་དུ་འོང་བ་ཆགས་ཀྱི་འདུག་སེ་ཡོད་རེད་དེ། ད་དེའི་ཉིན་མོ་དེ་ཡིན་ན་ཚོང་ཁང་དེ་ཚོའི་ནང་སྒོ་ཏག་ཏག་སེ་བརྒྱབ་བྱས་ནས་འོ་ད་དངངས་སྐྲག་བྱས་བྱས་དེ་འདྲས་བྱེད་ཀྱི་འདུག་བར་སྐོར་ནང་ལ་ཡིན་ན་ཧ་ལམ་ད་མི་མཐོང་ཡ་མེད་པ་རུ་ཆགས་བྱས། ལྷགས་པ་རུ་བྱས་བརྒྱབ། ལམ་ཁ་ཁ་དེ་བ་ཤོག་བུ་དེ་འདྲའི་ཕར་ཚུར་ལྷགས་པས་འཁྱེར་བྱས། བར་སྐོར་ད་བརྗིད་ཆགས་ཡིད་དུ་འོང་བའི་རྣམ་པ་དེ་ཆུ་ཚོད་ཁ་ཤས་ཅིག་གི་ནང་ལ་ཡ་ཡུག་ཏུ་ཁ་ལ་ཡ་ད་རྣམ་པ་སྐྱོ་པོ་ཡིད་སྐྱོ་བ་དེ་འདྲས་ཅིག་སྒང་ལ་ཡ་གྱུར་བྱས་འདུག་བྱུང་སོང་། ཨ་ནི་ག་རེ་ཡིན་ན་ག་རེ་ཡིན་ན་བཤད་ཅིག་ད་སྐད་ཆ་ངོ་མ་རུ་དྲིས་པའི་སྐབས་ལ་གཞི་ནས་མི་གཅིག་གིས་ག་རེ་བཤད་ཀྱི་འདུག་ཟེར་ན། ད་ད་རེས་རྒྱལ་བ་རིན་པོ་ཆེ་རྒྱ་མི་ཕ་གིའི་དམག་ཁུལ་ཁང་ལ་ཡ་གཟིགས་མོ་གདན་འདྲེན་ཞུ་གི་ཡོད་རེད། གལ་ཏེ་དེ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བ་ཡིན་ན་ནི་ད་སྐུ་ཕྱྭ་མཛད་འཕྲིན་གྱི་ཐོག་ལ་ཡ་ཧ་ལས་པའི་ད་ཉེན་ཁ་དེ་མ་སོང་ནས་ཆེན་པོ་ཆགས་བསྡད་ཡོད་རེད། དེ་གསུང་དུས་ཙམ་པ་ད་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན། ནོར་བུ་གླིང་ག་མར་ཕྱིན་བྱས་ནས་རྒྱལ་བ་རིན་པོ་ཆེ་གདན་འདྲེན་མ་ཞུ་རོགས་བྱེད། རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་མ་གནང་རོགས་གནང་བྱས་བྱས་ནས་འོ་ད་ང་ཚོ་མི་མང་ངོས་ནས་ཕྱག་འཚལ་ཞུ་གར་འགྲོ་དགོས་རེད་བྱས་བྱས་འོ་ད་དེ་འདྲས་བཤད་བྱས་འདུག་བྱུང་སོང་། གཞི་ནས་གནས་ཚུལ་ངོ་མ་རུ་འདུག་ཤེས་སོང་། དེ་ཤེས་དུས་ཙམ་པ་སྐབས་དེ་དུས་ཙམ་པ་ང་རང་གོང་དུ་གང་ཞུས་རང་རེད། ག་གེ་ཡོད་མ་རེད། ཆོས་སྲིད་གཉིས་ཀྱི་གོ་རྟོགས་རེད་ག་གེ་ཡོད་མ་རེད། ཡིན་ནའི་འཕགས་པ་སྤྱན་རས་གཟིགས་མི་གདུལ་ཞིང་རེད། གདུལ་ཞིང་རེད་ཞེས་བྱས་ནམ་རྒྱུན་ནས་ང་རང་ཚོ་བཤད་ཚུལ་རེ་འདུག་སེ་ཡོད་རེད། དངོས་འབྲེལ་གདུལ་ཞིང་ཡིན་པའི་རྟགས་ཤིག་འདུག་དེ་ག་རེ་ཟེར་ན། ད་རྒྱལ་བ་བསྟན་འཛིན་རྒྱ་མཚོའི་སྐུ་ཕྱྭ་མཛད་འཕྲིན་སྲུང་སྐྱོབ་བྱེད་ཡག་ཆེད་དུ་ཡིན་ན་དངོས་གནས་ད་ལྟ་རང་ཤི་བ་ཡིན་ན་འགྱོད་པ་མེད་བསམ་བསམ་རེ་ཅིག་གི་དེ་འདྲ་གི་བསམ་བློའི་ནང་ལ་ཡིན་ན་སེམས་ཕྱོགས་གཅིག་ནས་སེམས་ཁོང་ཁྲོ་ཅིག་དང་ཕྱོགས་གཅིག་ནས་སེམས་སྐྱོ་ལྷང་ལྷང་དེ་འདྲ་གི་རང་བཞིན་གྱི་ཨ་ནི་པའི་བསམ་བློའི་ནང་ལ་ཡ་ག་སོགས་ར་སེམས་ཤུགས་དུ་མ་སོང་ན་ཞེ་པོ་ཅིག་ཆེན་པོ་ཞིག་འབར་བྱས་འདུག་བྱུང་སོང་། དེ་བྱུང་དུས་ཙམ་པ་ང་རའི་རོགས་པ་དེ་གྲོགས་པོ་ཚུལ་ཁྲིམས་ཟེར་ཡ་སྤུ་གུ་བརྗོད། ཁོ་འགྲོ་སྐྱེལ་མ་བྱས་བྱས་ནས་དེ་ནས་མར་ནོར་བུ་གླིང་ག་མར་ལྷ་ས་ནས་ནོར་བུ་གླིང་ག་མར་ཁ་ཕྱོགས་བྱས་མར་འདུག་ཕྱིན་པ་ཡིན། ད་དེ་འགྲོ་བའི་སྐབས་ལ་ཡིན་ན་ཨ་ནི་པོ་ཏཱ་ལའི་མདུན་གྱི་ད་གཞུང་ལམ་དེ་ནས་མར་ང་གཉིས་ཀྱི་མདུན་ལ་ཡིན་ནའི་མི་བརྒྱ་ཕྲག་མང་པོ་སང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 ་རྔམ་སྐྲག་བྱས་རྒྱུག་འགྲོ་གི་འདུག་ང་གཉིས་རྒྱབ་ལ་ཡིན་ནའི་ད་ག་ནང་བཞིན་པའི་མི་མང་པོ་ཞིག་ཨ་ནི་པ་སང་སང་སང་རྔམ་སྐྲག་བྱས་རྒྱུག་ཡོང་གི་འདུག་སྐབས་ཅིག་རིང་ལ་བེད་ལམ་ཁ་སྐོར་མཐོང་ཡ་མེད་པའི་དེ་འདྲའི་མི་ཚོགས་བྱས་བྱས་ནོར་བུ་གླིང་ག་མར། དེ་འདྲ་དེ་འདྲ་དེ་འདྲ་ངང་ལ་ཡ་ནོར་བུ་གླིང་ག་མར་སླེབས་བྱས་འདུག་བྱུང་སོང་། ནོར་བུ་གླིང་ག་མར་སླེབས་དུས་ཙམ་པ་ད་ནོར་བུ་གླིང་ག་སླེབས་མཁན་གྱི་ནང་ལ་ཡིན་ན་ཨང་བདུན་རུ་བརྩིས་ན་ཕལ་ཆེར་ང་གཉིས་གཉིས་ཨང་གཉིས་པའི་གྲས་རུ་དེ་འདྲས་རུ་ཆགས་བསྡད་ཤག་སྐབས་དེ་དུས་ཙམ་པ་མི་སྒེར་ག་རེ་བྱས་སོང་ཆབ་མདོ་འཕགས་པ་ལྷ་མཁན་ཆུང་ད་ཅིག་ཁོ་རང་ཡིན་ནའི་སྤྱོད་པ་རབ་དེ་ནམ་རྒྱུན་ནས་ཡག་པོ་རང་ཡོད་ས་མ་རེད། དེ་འདྲས་བྱས་རྗེས་བོད་པ་ཚོ་ཡིན་ན་དོགས་པ་བྱས་བྱས་བརྡབ་གསིག་ཞུས་བྱས་དེ་ཡིན་ན་རྐྱེན་ལམ་བཏང་བའི་དེ་འདྲའི་གནས་སྟངས་ཆགས་བྱས་འདུག་སེ་འདུག་ད་ག་ནང་བཞིན་པའི་བསམ་ཕོ་ཚེ་དབང་རིག་འཛིན་ཡིན་ན་ད་འདི་རེད། བོད་དམག་ཁུལ་ཁང་གི་དམག་སྤྱི་གཞོན་པའི་དེ་འདྲ་དབུ་ནས་ཕུལ་བྱས་འདུག་སེ་ཡོད་རེད། དེའི་རྗེས་འབྲེལ་གྱི་ནམ་རྒྱུན་ནས་ཡིན་ན་རྒྱ་མི་དམག་མི་གཉིས་ཀྱི་སྐུ་སྲུང་ཡང་འདུག་བྱས་བྱས་རྟག་པར་བཅར་གྱི་ཡོད་རེད། དེ་བྱས་དུས་ཙམ་པ་དེའི་ཉིན་མོ་དེ་ཨ་ནི་ཁོང་མི་ནས་ཡ་མོ་ཊའི་ནང་ལ་ཡ་ད་རྒྱ་མི་རྒྱབ་ལ་ཡ། རྒྱ་མི་སྐུ་སྲུང་དམག་མི་གཉིས་ཡོད་ཙང་ཨ་ནི་བོད་པ་ཚོས་ད་ཅིག་མི་མང་མི་མང་རང་རེད་པ། ད་རྒྱལ་བ་རིན་པོ་ཆེ་དེ་གདན་འདྲེན་ཞུ་ག་ཡོང་གི་བསམ་བྱས་ནས་ཨ་ནི་ལམ་རྒྱགས་རྔམ་སྐྲག་བྱས་བྱས་བརྡབ་གསིག་ཞུས་ཤག་བརྡབ་གསིག་ཞུས་བྱས་ནས་བསམ་ཕོ་ཚེ་དབང་རིག་འཛིན་གྱི་ད་དབུ་ལ་ཡ་རྨས་སྐྱོན་བྱུང་བྱས་ནས་སྐབས་དེ་དུས་ཙམ་པ་བདེ་སྐྱིད་གླིང་ག་བྱས་བྱས་རྒྱ་གར་གཞུང་གི་དེ་སྨན་ཁང་ཕྱོགས་ལ་དེའི་ནང་ཕར་གདན་འདྲེན་ཞུས་པ་རེད་བྱས་བྱས་ཨོ་ད་གནས་ཚུལ་དེ་འདྲ་ཞིག་གོ་རྒྱུ་འདུག་ད་མི་ནི་ཁྱོན་ནས་མང་རུ་མང་རུ་མང་རུ་འགྲོ་གི་འདུག་ཕྱིན་བྱས་ནས་དེའི་སྐབས་ལ་ང་རའི་པཱ་ལགས་ཡི་འདུག་བྱས་བྱས་ཕེབས་བཞུགས་ཤག་དེ་རྗེས་ང་རའི་དགའ་མ་ཨ་ཅག་ཅིག་ཡོད་གཅེན་མོ་ཅིག་ཁོ་རང་ཡིན་ན་ནང་ལ་སྐྲ་བཀྲུས་བྱས་འདུག་བྱས་བཞུགས་ཡོད་སོང་བ་རེད། ད་དེ་གནས་ཚུལ་དུ་འདུག་གསན་འདོད་བྱུང་ད་སྐྲ་ཡི་ཁྱོན་ནས་ཕྱི་ལོགས་མེད་པ་བྱས་ཆུ་རའི་ཙ་ཙ་ར་བྱས་ནོར་བུ་གླིང་ག་འདུག་བྱས་ཕེབས་བྱས་འདུག་བཞུགས་ཤག་དེ་སོང་དུས་ཙམ་པ་ད་གནས་ཚུལ་ག་རེ་ག་རེ་ཡིན་པའི་ལྷག་གལ་གོ་ཡ་མི་འདུག་དེ་འདྲས་བསྡད་བསྡད་རྒྱུ་རེད། བསྡད་པའི་སྐབས་ལ་ཡིན་ན་ཨ་ནི་གང་འཚམ་སོང་ནས་ད། གཞུང་གི་གཞུང་ཞབས་རྩིས་དྲུང་འདི་འདྲ་འདི་མ་མང་ཚོགས་ཁྲོད་ལ་ཡ་ཕེབས་བྱས་ནས་ད་རེས་ཆུ་ཚོད་ཕལ་ཆེར་དང་པོ་འདྲ་ཡོད། དེ་འདྲའི་ཅིག་ལ་ཡ་ཨ་ནི་དམག་ཁུལ་ཁང་ནས་སྐུ་མདུན་གདན་འདྲེན་ཞུ་མཁན་མོ་ཊ་ཡོང་གི་རེད། དེ་ཡོང་པ་ཡིན་ན་མི་མང་ཚོའི་ངོས་ནས་ག་རེ་བྱེད་དགོས་རེད་ཟེར་ན་ཐལ་ལ་ཞུ་ཡ་ལ་སོགས་པ་བརྡབ་གསིག་ཞུ་ཡ་ལ་སོགས་པ་དེ་འདྲའི་འཁྲུག་རྐྱེན་རྩ་བ་ཉིད་ནས་ལངས་རྒྱུ་ཡོད་མ་རེད། ག་རེ་བྱེད་དགོས་རེད་ཟེར་ན་ཨ་ནི་ལམ་ཁ་ཁ་ལ་མར་ཉལ་བྱས་ནས་ནི་སྐུ་མདུན་གདན་འདྲེན་མ་ཞུ་རོགས་གྱིས་བྱས་བྱས་ཕྱག་འཚལ་ཞུ་གི་རེད་བྱས་བྱས་འོ་ད་དེ་བཀའ་སློབ་གནང་བྱས་ཚུར་བྱུང་སོང་། ད་དེ་མི་མང་ཚང་མ་ཚང་ཆོག་ཡིད་ལ་ཡག་ཏུ་སེམས་ལ་བཞག་ད་དེའི་བར་ཚ་ལ་དེ་ཨ་ནི་རྒྱ་མིའི་མོ་ཊ་ཕེབས་འགྲོའི་མོ་ཊ་ནི་ཡོང་ཉན་མི་འདུག་ཕེབས་བསུ་ཞུ་མཁན་མོ་ཊ་ནི་ཡོང་ཉན་མི་འདུག་དེ་བྱེད་དུས་ཙམ་པ་ད་མི་མང་ཁར་བ་ཨ་ནི་ཁྱོད་ནི་ད་སྐུ་ངོ་རྣམ་པ་ཚོ་དངུལ་ད་ཡང་ད་རྒྱལ་བ་རིན་པོ་ཆེ་མཐོང་མ་སྐྱོན་ཨ་ཟེར་ཡ་ལ་སོགས་པའི་ད་དེ་འདྲའི་གི་ད་མི་མང་ཁ་ཐུག་རང་རེད། དེ་འདྲའི་བ་གླེང་ཕྱོགས་རུ་མང་པོ་ཆགས་བྱས་འདུག་སེ་ཡོང་གི་འདུག་ནི་དེ་འདྲའི་ཅིག་ལ་ཡ་ད་འདི་བཀའ་གནང་ད་བཀའ་ཤག་ནས་མ། ད་མི་མང་དུ་ཟིང་སྐྱོན་དེ་འདྲ་ཁྱོན་མ་བྱེད་རོགས་བྱེད། ག་རེ་ཟེར་ན་ཁྱོད་རང་ཚོའི་དགོས་འདུན་ག་རེ་ཡོད་པ་ཡིན་ན་ཨ་ནི་མི་མང་གི་འཐུས་མི་ཁག་ཅིག་དེ་འདྲ་ཡར་གཏོང་ཤོག་འཐུས་མི་བརྒྱུད་ནས་ཨ་ནི་བཀའ་ཤག་དང་ཨ་ནི་ཡར་རྒྱལ་བ་རིན་པོ་ཆེ་ལ་ཡར་གཟིམ་ཆུང་ལ་ཡར་ཨ་སྙན་སེང་ཞུ་ཡག་དེ་འདྲས་མ་བཀའ་ཤག་ཕེབས་བྱས་འདུག་བྱུང་ཡོད་ས་རེད་ཤག་དེ་བྱུང་དུས་ཙམ་པ་ད་མི་མང་གི་འཐུས་མི་བདམས་སོང་། ཛ་དྲག་གི་འཐུས་མི་བདམས་བྱས་ཕལ་ཆེར་མི་20་30་ཞིག་དེ་འདྲ་ཞིག་བདམས་སོང་། ནི་འཐུས་མིའི་གྲས་ལ་ཡིན་ན་ང་རའི་པཱ་ལགས་ཡིན་ན་འཐུས་མིའི་གྲས་ལ་བདམས་བྱས་ནས་ཨ་ནི་ནོར་བུ་གླིང་གའི་གཞུང་སྒོ་དེ་ཆུང་ཆུང་སྒོ་ཕྱེ་བྱས་དེའི་བར་ནས་ཡ་འཐུས་མི་རྣམ་པ་ཚོ་ནས་ཡ་ནང་ལོགས་ལ་ཡ་ཕེབས་སོང་། ཕེབས་བྱས་གང་འཚམ་སོང་ནས་ཨ་ནི་ཧྲོབ་ཏུ་ག་ལ་ཡ་ནོར་བུ་གླིང་གའི་གཞུང་སྒོའི་དབུ་རྩེ་དེ་ནས་ས་དབང་ཟུར་ཁང་དབང་ཆེན་དགེ་ལེགས་མཆོག་དང་ཕ་ལྷ་དྲུང་ཆེ་ཐུབ་བསྟན་འོད་ལྡན་མཆོག་སྐུ་སྲུང་མདའ་དཔོན་སྟག་ལྷ་ཕུན་ཚོགས་བཀྲ་ཤིས། ཁོ་རང་གསུམ་རོབ་ཁ་ཐུག་ཕེབས་བྱས་ནས་མང་ཚོགས་ལ་མར་མཇལ་འཕྲད་གནང་ཡ་དང་། འདིའི་ཐོག་ལ་ཟུར་ཁང་གི་མར་བཀའ་སློབ་གསུང་བཤད་གནང་སོང་། གསུང་བཤད་ནང་ལ་ག་རེ་ཟེར་ན་ད་མི་མང་ཚང་མ་ཐམས་ཅད་ལ་ཐུགས་ལྷོད་ལྷོད་བྱས་བཞུགས་གདན་འཇགས་རོགས་གནང་། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་ད་དམག་ཁུལ་ཁང་ལ་ཡ་ཆིབས་བསྒྱུར་མ་གནང་ཡ་ལ་ཡ་བའི་ཐུགས་གཏན་གཙང་མ་འཁེལ་སོང་། ཚང་མ་ལྷོད་ལྷོད་བྱས་བཞུགས་གདན་འཇགས་རོགས་གནང་། དེ་གསུང་དུས་ཙམ་པ་ད་ལྟ་དེ་ཁྱོད་རང་ཚོའི་མི་མང་འཐུས་མི་ཁག་ཅིག་ནང་ལོགས་ལ་ཡ་ཕེབས་སོང་། མི་མང་འཐུས་མི་ཚོས་གསུང་ཡ་ལ་ཡིན་ན། ད་དེ་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་དེ་ཡིན་ན་ཞེ་པོ་ཅིག་ད་ཉེན་ཁ་ཆེ་པོ་ཆགས་བསྡད་ཤག་དེ་གསུང་དུས་ཙམ་པ་ད་དེ་ང་ཚོ་མི་མང་རང་གི་ངོས་ནས་ཨ་ནི་བའི་སྐུ་སྲུང་དང་བླངས་དེ་ཆོག་པ་ཅིག་བྱས་བྱས་ཞེ་པོ་ཅིག་གི་ཨ་ནི་བའི་ནན་པོ་གསུང་གི་འདུག་ང་ཚོ་གཞུང་ཕྱོགས་ནས་ཡིན་ན་ད་དེ་འདྲའི་གི་མི་མང་སྐུ་སྲུང་རྩ་བ་ཉིད་ནས་དགོས་པ་ཡོད་མ་རེད། དེ་སྐུ་སྲུང་ཡོད་མེད་ད་ག་མ་ཐུབ་ཁྱོན་ཡོད་མ་རེད་བྱས་བྱས་ག་ཚད་བས་ཅིག་ནན་བཤད་རེ་བྱས་པ་ཡིན་ན་རྩ་བ་ཉིད་ནས་གསན་གྱི་མི་འདུག་དེ་གསུང་དུས་ཙམ་པ་ད་མི་ཁྱོད་རང་ཚོ་མི་མང་གི་ད་ཅིག་རེ་བ་རེད། ད་དེ་དམིགས་བསལ་བཀག་ཆ་ཁྱད་ཞུ་ཡ་མི་འདུག་ད་ཁྱོད་རང་ཚོ་རྣམ་པ་ཚང་མ་ཐམས་ཅད་ལོ་ཨ་ནི་སོ་སོ་སོ་ཁུངས་སོ་སོ་ཡར་ཕེབས་ཕེབས་བྱས་ནས་ཚང་མ་ཐམས་ཅད་ལོ་ད་གསང་ཁ་གསང་སྲུང་ཡག་པོ་གནང་རོགས་གནང་། ཐུགས་སྨོན་ཡག་པོ་གནང་རོགས་གནང་ཞེས་བྱས་པ་ད་བཀའ་སློབ་འདི་གནང་སོང་། བཀའ་སློབ་འདི་གནང་གནང་ནས་ད་དེ་ནས་ད་ཅིག་ཁུངས་སོ་སོ་བྱས་བྱས་ས་ཁུལ་ཤར་ཕྱོགས་ལྷོ་ཕྱོགས་ནུབ་ཕྱོགས་བྱས་བྱས་ཁུངས་སོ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 ་ཨ་ནི་དང་བླངས་དོན་གཉེར་ཡོད་པ་ཡིན་ན་མིང་ཐོ་བསྐྱོན་སོང་། ང་ཚོ་ཤར་ཕྱོགས་ཀྱི་ཁུངས་ཀྱི་ཆགས་བྱས་འདུག་ཟེར་རེད། ས་ཁུལ་བྱས་ན་འདི་ང་ཚོའི་ཤར་ཕྱོགས་ཁུངས་ཀྱི་ས་ཁུལ་དེའི་ནང་ལ་ཡ་མིང་ཐོ་བསྐྱོན་མཁན་དེ་མ་གནང་བའི་གོང་ཕྱག་མཛོད་རེ་ཞུ་མཁན་སོ་བཞི་ལྟ་ཞུ་འདིར་གོང་ཞིག་འདུག་འདིའི་མིང་ཐོ་བསྐྱོན་དགོས་འདུག་ངས་རེ་དེའི་ནང་ལ་ཡ་སེམས་ཆུང་རུ་བྱས་བྱས་མིང་ཐོ་བརྒྱབ་པ་ཡིན་པས་ན་ཁོང་དེ་འོ་ད་ཁྱོད་རང་ཁྱོན་ནས་ཡོང་གི་མ་རེད། ད་ཧ་ད་ལོ་ཆུང་ཆུང་རེད། ཧ་ད་ལོ་ན་སོན་ཡོད་མ་རེད། ཁྱོད་རང་ཁྱོན་ནས་ཡོང་གི་མ་རེད། དམག་ལངས་སྲིད་ཀྱི་རེད་ད། དམག་ལངས་སྲིད་ཀྱི་རེད་ད། གལ་སྲིད་དམག་ལངས་མིན་ན་ཁྱོད་རང་མགོ་ཐོན་གྱི་མ་རེད། ཤེས་སོང་ང་། མགོ་ཐོན་གྱི་མ་རེད་ད། ཤེས་སོང་ང་། དེ་གཡུག་ཞུ་དེ་གསུང་གི་འདུག་ཨ་ནི་ངས་ངུས་བྱས་ནས། ད་དེ་དུས་ང་རང་སེམས་ཤུགས་རང་རེད་ཤག་ངུས་བྱས་ནས་འོ་ད་ཁྱོད་ནི་ངས་རྡེའུ་གཅིག་ལས་མེད་ནས་ཕར་ཚུར་སྐྱེལ་ཐུབ་བྱེད་ཐུབ་ཀྱི་རེད་བྱས་བྱས་དེ་འདྲ་ངུས་པ་ཡིན་པས་ནི། སྐུ་ངོ་དེ་སྙིང་རྗེ་ང་ཡ་ང་བར་བྱུང་ན་སོང་། འགྲིག་ག་འགྲིག་ག་སྙིང་རྗེ་སྤུ་གུ་ལོ་ཆུང་ཆུང་འགྲིག་ག་འགྲིག་ག་བྱས་ཡ་ཡ་ད་ངས་མིང་ཐོ་རྒྱབ་ཨ་གསུང་ག་ན་བྱས། མིང་ཐོ་འདུག་བྱས་སྐྱོན་ག་ན་བྱས་འདུག་བྱུང་སོང་། ད་དེ་ནས་ཕྱི་དྲོའི་ཆུ་ཚོད་3་པ་ཙམ་ལ་རེད། དེ་འདྲའི་ཕྱིན་ནས་ང་ཚོ་དེ་ལས་འགུལ་བ་ཚོ་ཡིན་ན་ནོར་བུ་གླིང་ནས་ཡར་ལྷ་སར་ཁ་ཕྱོགས་བྱས་ནས། ད་ང་ཚོ་བོད་རང་བཙན་ཡིན། རྒྱ་དམར་བོད་ནས་ཕར་རྒྱུགས་ཤིག་ཟེར་ཡག་གི་ད་དངོས་གནས་ཅིག་རྔམ་བརྗིད་ཆེ་བའི་རྔམ་སྟོན་ཁྲོམ་སྐོར་དེ་འདྲས་ཀྱི་སྐད་འབོད་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་དེ་ནང་ལ་ཡ་ད་འདུག་ཕྱིན་པ་རེད། ཡི་གེ་འགྲོ་བའི་སྐབས་ལ་ཡིན་ན་ད་ལམ་ཁ་དེ་ག་རེ་འཁྱེར་གྱི་ཡོད་རེད་ཟེར་ན། རྒྱ་ནག་གཞུང་གིས་བོད་ནང་ལ་ཡོད་པའི་དཔོན་རིགས་མཐོ་ཤོས་ཀྲང་ཅིན་ཝུ་དེ་གཟིམ་ཤག་གཡུ་ཐོག་ལ་བསྡད་བསྡད་ཡོད་རེད། ད་གཡུ་ཐོག་དགོང་དག་དེ་ནས་ཨ་ནི་ཆུ་ཚོད་སྐར་མ་15་དེ་ཚང་མ་ཐམས་ཅད་ལ་དེ་ནས་སྐད་འབོད་བྱས་བྱས་ནས། རྒྱ་མི་ཕར་ནས་བོད་ལ་ཕར་སྤྲོད་ཀྱི་ཡོད་ཞེས་བྱས་སྐད་འབོད་བྱས་བྱས་དེ་སྐར་མ་15་དེ་བསྡད་པ་རེད། བསྡད་པའི་སྐབས་ལ་ཡ་བ་ད་རྒྱ་མི་སྐུ་སྲུང་མེད་མི་བཅིངས་འགྲོལ་མེད་མི་དེ་ཚོས་ཨ་ནི་མེ་མདའི་ཟུར་ཁུང་ནང་ནས་ཁྱོད་ང་ཚོ་མང་ཚོགས་ལ་ཡ་མི་ར་ཀྱག་ཆོག་ཆོག་བྱས་དེ་འདྲས་བྱས་བྱས། ག་སོག་རེད་ད། བསྡད་བྱས་བསྡད་པའི་སྐབས་ལ་ཡིན་ན་ཨ་ནི་མང་ཚོགས་ནང་ལ་ཡིན་ན་ཧ་ལས་པའི་སེམས་ཤུགས་རེད་ཤག་གང་ག་ལོག་རྦད་དེ། སེམས་སྐྱོ་ཞིང་ཁྲོ་བའི་དེ་ག་སོག་རེད། བསམ་པའི་རྦ་རླབས་དེ་ཞེ་པོ་ཅིག་ད་མཐོ་པོ་ཆགས་བྱས་འདུག་འདི་འདྲ་ཆགས་བྱས་འདུག་འདུག་ཁ་ཤས་ཡིན་ན་ཕོ་གསར་རོ་ཁ་ཤས་ཡིན་ན་ཡང་སྟོད་རང་དེ་ཚོ་མར་ཕུད་བྱས་སྐད་སྐྱབས་ཞུ་སྐད། སྐྱབས་མ་ནུས་ན་ཁྱོད་ཚོ་མ་རེད། ཟས་མ་ནུས་ན་ང་ཚོ་མ་རེད། ཤེས་སོང་ང་། ང་ཚོའི་བོད་ཀྱི་བདེན་པའི་འཐབ་རྩོད་དེ་ཕོ་ཟད་མོ་ལ་ཐུག་པ་དང་ལག་ཟད་དཔུང་ལ་ཐུག་ཀྱང་བདེན་པའི་འཐབ་རྩོད་མཐའ་འཁྱོལ་བ་བྱེད་ཀྱི་རེད་ད། ཡ་སྐྱབས་ཞུ་སྐྱབས་ཞུ་བྱེད་བྱེད་བ་ད་དེ་འདྲས་ཀྱི་བ་ད་སེམས་ཤུགས་བྱས་བྱས་ཞེ་པོ་ཧ་ལས་པའི་སེམས་ཤུགས་རེད་ཤག་རྒན་རྒོན་བ་འདི་དོན་ཞོགས་ཀ་ནས་དགོང་དག་བར་ལ་ཡ་ཁྱོན་ནས་ཁ་ཆུ་ཐིགས་ཙམ་ཅིག་ཡོད་མ་རེད་དེ། ཡིན་ནའི་བེ་སྟོན་པ་དང་བསྐོར་བ་དེ་གའི་ཚང་མ་ཐམས་ཅད་བེ་གཏིང་དུ་བརྗེད་བྱས་ནས་ཚང་མ་ཐམས་ཅད་ལོག་ཨ་ནི་བེ་སེམས་ཁྲོ་བ་དང་སྐྱོ་བའི་རྣམ་པ་དེ་ན་ཞེ་པོ་ཅིག་གི་སེམས་ཤུགས་ཡིན་ན་ཆེན་པོ་ཡོད་བསྡད་པ་དེ་འདྲས་ཅིག་ངང་ནས་ཨ་ནི་དེ་ནས་ཡ་ག་ལེ་ག་ལེ་ག་ལེ་ཤེས་བྱས་ལྷ་སའི་བར་སྐོར་གཉིས་དེ་ཞིག་ཕར་སྐད་འབོད་བྱས་བྱས་འདུག་ཕྱིན་པ་རེད། གཉིས་དེ་འགྲོ་དུས་ཙམ་པ་ཨ་ནི་ག་ཙམ་ཕར་བྱེད་པོ་ཆགས་ས་རུབ་འགྲོ་གི་འདུག་དེ་རུབ་དུས་ཙམ་པ་ཨ་ནི་ཁོང་སོ་སོ་ཕར་ལོག་ཕྱིན་པ་རེད། ད་དུས་དེ་ནས་བརྩིས་ནས་ད་ད་རེས་བར་ལ་ཡ་ད་ལོ་ངོ་60་། 62་ད་ཧྲིལ་པོ་ཆགས་ཕྱིན་བྱས་འདུག་ཟེར་རེད། བློ་ཡུལ་ལགས། ད་འདིའི་སྐབས་སུ་ད་བོད་མི་ག་ཚད་ཙམ་ཅིག་གིས་ད་སྒེར་ལངས་ནང་མཉམ་ཞུགས་གནང་ཡོད་རེད་བསམ་གྱི་འདུག་ད་ནང་བཞིན་གྱི་ད་སྒེར་ལངས་ཀྱི་རྗེས་ལ་ཡང་རྒྱ་ནག་གཞུང་གིས་ད་དམག་མི་གིས་ཡང་བོད་མི་ཚོ་ལ་དྲག་གནོན་ག་འདྲ་གནང་སོང་། ད་དེའི་རྗེས་ལ་འདིར་མཉམ་ཞུགས་བྱེད་མཁན་དེ་ཕལ་ཆེར་ང་རང་ཚོད་རུ་བྱས་ད་20000་ཙམ་མེད་འགྲོ་བསམ་ས་རུ་ད་ཚོད་དཔག་རུ་བྱེད་ཡིན་ལའོ། དེ་འདྲ་ཞིག་མེད་འགྲོ་བསམ་ས་རུ་དེ་འདྲས་ཆགས་བྱས་འདུག་ཟེར་ཡིན། སྐབས་དེ་དུས་ང་རང་ལོ་ཆ་བཞག་པ་ཡིན་ན་རང་ལོ་ཧ་ད་གོང་དུ་གང་ཞུས་རང་ལོ་16་རུ་ཆགས་བྱས་འདུག་ཟེར་ཡིན། དེའི་སྐབས་ཀྱི་ད་མི་མང་ཚོའི་ལྷག་བསམ་སེམས་ཤུགས་དེ་ནི་ཧ་ལས་པའི་ད་ ཆེན་པོ་ཡོད་བསྡད་པ་ཆགས་བྱས་འདུག་སེ་རེད། ད་གསུམ་བཅུའི་ལས་འགུལ་ད་མཇུག་སྒྲིལ་བ་རེད། མཇུག་སྒྲིལ་བ་རེད། མཇུག་སྒྲིལ་ནས་ད་ཟླ་བ་གསུམ་པའི་ཚེས་པ་12ཀྱི་ཉིན་མོ་དེ་ཨ་ནི་བུད་མེད་ཀྱི་ལས་འགུལ་ལངས་སོང་། ཨ་ནི་བུད་མེད་ཀྱི་ལས་འགུལ་འདུག་ཞེས་བྱས་ལངས་པ་རེད། ད་དེ་ནས་ཚེས་པ་20། ཚེས་པ་19འི་ཉིན་མོ་དེ་ཨ་ནི་གཞི་ནས་ད་དམག་རྒྱག་ཡག་ད་འགོ་མ་སོ་ནས་ཚུགས་བྱས་འདུག་བྱུང་སོང་། སྐབས་དེ་དུས་ཙམ་པ་ང་རང་དང་ང་རའི་པཱ་ལགས་མི་ལྷ་ས་པོ་ཏ་ལའི་ཞོལ་གྱི་འོག་དེ་གནས་ཚང་གཡར་བྱས་འདུག་སེ་བསྡད་བྱས་འདུག་སེ་བསྡད་བསྡད་ཡོད། ལྷ་ས་ནས་ད་པཱ་ལགས་མི་མང་འཐུས་མི་རེད། འཐུས་མི་ཚོ་དུས་ཙམ་པ་ད་འཐུས་མི་ཚོ་ཡིན་ནའི་ད་ག་རེ་ཟེར་དགོས་རེད། ཨ་ལས་གནས་སྐབས་ལྷིང་འཇགས་མ་བྱུང་བར་ལ་ཕར་ཚུར་ཕེབས་འགྲོ་གནང་ཡ་ཡག་པོ་མི་འདུག་ཞོལ་རང་བཞུགས་རོགས་གནང་བྱས་བྱས་ནས་ཞོལ་སྐབས་དེ་དུས་ཙམ་པ་མི་མང་འཐུས་མི་དེ་ཡིན་ན་ཚོགས་འདུ་ག་པར་ཚོགས་དགོས་རེད་ཟེར་ཞོལ་པར་ཁང་ལ་ཚོགས་ཀྱི་ཡོད་རེད། ང་ཚོ་ཡིན་ནའི་མར་ཞོལ་ལ་ཡ་གནས་སྐབས་ལྷ་ས་ནས་མར་སྤོས་བྱས་འདུག་སེ་ཡིན། སྤོས་པའི་སྐབས་ལ་ཨ་ནི་འོ་ཚེས་པ་19འི་ཞོགས་ཀས་དེ་རེད། འོ་ད་ནམ་མ་ལངས་ཚེ་དེ་འདྲའི་ཅིག་ལ་ཡ་འུར་འུར་ཟེར་གྱི་འདུག་ག་རེ་ཡིན་ན་བུད་པའི་སྐད་བཟོ་འདྲ་ཅིག་ག་རེ་ཡིན་ན་ག་རེ་ཡིན་ན་བསམ་བྱས་འདུག་སེ་ཐོག་ཁ་ལ་འདུག་སེ་ཉལ་དུས་ཙམ་པ་ཨ་ནི་ཕ་གིའི་སློབ་གླིང་ག་འོ་ད་དྲག་གནོན་བྱེད་ཡ་འགོ་ཚུགས་ཚར་ཤག་མེ་སྒྱོགས་རྒྱག་ཡ་འགོ་ཚུགས་ཚར་ཤག་འགོ་ཚུགས་ཨ་ནི་དེ་འདྲའི་བྱས་བྱས་ཨ་ནི་གང་འཚམ་གང་འཚམ་གང་འཚམ་ཅིག་ལ་ཨ་ནི་ཆུ་ཚོད་10པ་ཏག་ཏག་ལ་ཡ་ཨ་ནི་པོ་ཏ་ལ་ལ་ཡ་ད་མེ་སྒྱོགས་རྒྱག་ཡ་འགོ་ཚུགས་སོང་། མེ་སྒྱོགས་དེ་ཚོ་ཡིན་ན་ད་ང་ཚོ་ཡིན་ན་མེ་མདའ་ཡོད་རེད། ད་དེ་དུས་ཙམ་པ། སྐབས་དེ་དུས་ཙམ་པ་དམག་སྤྱི་ཁང་ནས་བང་ཆེན་ཞིག་མར་སླེབས་སོང་། ད་མི་མང་འཐུས་མི་ཚོས་མེ་མདའ་བཞེས་གར་ཕེབས་རོགས་གནང་བྱས་བྱས་འདུག་བྱས་བྱས་ནས་མར་བང་ཆེན་ཞིག་སླེབས་སོང་། སླེབས་དུས་ཙམ་པ་ནི་པཱ་ལགས་དང་པཱ་ལགས་ཀྱིས་ནས་པཱ་ལགས་ཁོ་རང་ཞབས་ཕྱི་ཤོར་འདི་དང་ང་དམག་སྤྱི་ཁང་ནས་མེ་མདའ་རྩིས་ཞུས་ཞུས་བྱས་བྱས་པ་ད་དེ་དུས་བཀའ་གནང་བྱས་ཚུར་བཞུགས་སོང་། དེ་ནས་དམག་སྤྱི་ཁང་ལ་དེ་ལ་ཡ་པོ་ཏ་ལ་ག་འོག་ད་ག་རེད། དེ་ནས་འགྲོ་བའི་སྐབས་ལ་མེ་སྒྱོགས་ཁོ་རང་དཀོན་མཆོག་བེད་དུ་ཧུར་བའི་ཨང་ཀུ་དེ་འདྲ་འདུག་བྱས་བྱས་ཁྱུ་ཁྱུ་ཁྱུ་འཕེན་དགོས་པའི་མདེའུ་དེ་འདྲ་ཟིན་གྱི་འདུག་ཡོང་བྱས་དེ་འདྲའི་ཤུགས་རྐྱེན་འོག་ལ་ཡ་རི་མདེའུ་གི་ཤུགས་རྐྱེན་འོག་ལ་མེ་སྒྱོགས་ག་ད་དེ་དམག་སྤྱི་ཁང་གོ་འདྲ་དེ་རི་དེ་འདྲའི་གནས་སྟངས་ནས་ཆགས་བྱས་འདུག་བྱུང་སོང་། དེ་ནས་དམག་སྤྱི་ཁང་ནང་ལོགས་ལ་ཡ་ཐར་སོང་། ཐར་དུས་ཙམ་པ་ཨ་ནི་དམག་དྲུང་གིས་ནས་ད་མི་མང་འཐུས་མི་11འདུག་སྐབས་དེར་མི་མང་འཐུས་མི་11ཡོད་ས་རེད་ཤག་མར་ཐོག་ལོག་བྱས། མི་མང་འཐུས་མི་11གིས་ཨ་མེ་མདའ་ཨིན་ཇི་ཁ་རིང་ལྔ་དང་ཨིན་ཇི་ཁ་རྡུང་མ་བདུན་བྱས་བྱས་གང་ལྟར་མེ་མདའ་11གནང་སོང་། མདེའུ་སྟོང་ཁམས་གཅིག་བྱས། སྐྱེས་པ་སྤྲད་ཡ་མདེའུ་དེ་འདྲའི་50་50བྱས་པ་དེ་བཞི། གཟི་ཏོག་བྱས་དེ་གའི་རང་འགྲིག་འདུག་བྱས་བྱས་མར་རྩིས་སྤྲོད་གནང་བྱས་ཚུར་བྱུང་སོང་། དེ་གའི་དེ་དམག་མི་གྲབས་ཇུས་དམག་མི་ཡོད། གྲབས་ཇུས་དམག་མི་ཁ་ཤས་ཅིག་མར་མཉམ་དུ་སྐྱེལ་ག་བཏང་གནང་སོང་གནས་ཚང་ལ་ཡ། མི་གའི་སླེབས་དུས་ཙམ་པ་ད་མེ་མདའ་དེ་ཚོ་ནི་ག་གས་ཡོད་མ། ང་ཚོ་དེ་ང་ཚོ་གྲ་སྒྲིག་རུ་ག་གས་ཡོད་མ་རེད། དམག་གྲ་སྒྲིག་རུ་ཁྱོན་མེད་དུས་ཙམ་པ་མེ་མདའི་ནང་ལ་ཡིན་ནའི་ལ་འོང་། ག་རེ་ཟེར་དགོས་རེད། ད་དེ་བཅུག་བཞག་འདུག་ག་ནི་ཨ་ལ་ཀ་ད་ཅིག་ཝ་སི་ལིན་བཟོ་འདྲ་དེ་འདྲས་བཅུག་བྱས་དེ་ཚོ་གཞི་ནས་ད་ཕྱིས་དུ་མ་སོང་ནས་རྒྱག་རྒྱུ་ཆགས་བྱས་དེ་འདྲས་ཀྱི་གནས་སྟངས་རུ་ཆགས་བྱས་འདུག་སེ་འདུག་ང་རང་ཚོ་ནང་ང་རང་ཚོ་མེ་མདའ་རེ་རེ་ཉར། ད་མི་མང་འཐུས་མི་ཚོ་ནི་ཕུལ་ས་ཡོད་མ་རེད། ད་ང་ཚོ་ཕར་གྲོས་མཚམས་ཆོད་ཚར། མི་མང་འཐུས་མི་མང་ཆེ་ལྷ་སར་བཞུགས་ཡོད་རེད། དེ་སོང་དུས་ཙམ་པ་ཨ་ནི་ང་ཚོ་ཕུལ་ས་མེད་དུས་ཙམ་པ་ད་ང་རང་ཚོ་མེ་མདའ་རེ་རེ་ཉར། སྐབས་དེ་དུས་ཙམ་པ་པཱ་ལགས་ཕྱག་སྦྲེལ་ཡབ་གཞིས་ཀྱི་ཕྱག་ཟུར་ལྷ་སྐྱབས་ལགས་ཞོལ་མ་དེ་དུས་མ་མཉམ་པོ་ཕེབས་ཡོད་རེད། སྐུ་ངོ་ལྷ་སྐྱབས་ལགས་ལ་ཡ་མེ་མདའ་ཁ་རྡུང་མ་གཅིག་དང་མདེའུ་50 གཟི་ཏོག་རང་འགྲིག་འདུག་བྱས་རྩིས་ཕུལ་གསུང་གི་འདུག་འདི་རྩིས་ཕུལ། འདི་ཕུལ་དུས་ཙམ་པ་ད་དུང་མེ་མདའ་མང་པོ་ཞིག་ལྷག་བསྡད་ཡོད་རེད། དེ་ལྷག་དུས་ཙམ་པ་ད་མི་མང་ཞོལ་པ་མི་མང་དེ་ཚོ་ཡིན་ན་ད་ང་ཚོའི་ནང་ལ་ཡ་གནས་ཚང་ནང་ལ་མེ་མདའ་མང་པོ་ཞིག་དེ་ནས་ཡ་ཡོད་པ་མཐོང་བ་ཡིན་ཙང་ད་ནི་མི་མང་པོ་ཞེ་པོ་ཞིག་ཡོང་བྱས་ཐུགས་རྗེ་ཆེ། སྐུ་ངོ་ཚོ་མེ་མདའ་གནང་རོགས་གནང་། མེ་མདའ་གནང་མི་སྣ་སྐད་ཞེ་པོ་བརྒྱབ་ཡོང་གི་འདུག་བརྒྱབ་དུས་ཙམ་པ་ནི་པཱ་ལགས་ད་སྤྲོད་ཤོག་མི་མང་འཐུས་མི་ཚོ་ལ་ཕུལ་ས་ཡོད་མ་རེད། སྤྲད་ཤོག་མེ་མདའ་རེ་རེ་དང་གཟི་ཏོག་རེ་རེ་བྱས། འོ་མདེའུ་50་50་50ཕར་རྩིས་སྤྲད། དེ་ནས་ཚུར་བྱུང་ཚེ་ས་བདག་བཅར་མ་རེ་རེ་འདུག་བྱས་བྱས་ལེན་ཤོག་བྱས་བྱས་བ་འདུག་སེ་བཀའ་གནང་སོང་། གནང་བ་ལྟར་གྱི་ད་མི་མང་པ་དེ་གའི་མེ་མདའ་ཡོད་པ་དེ་ག་ཕར་གཙང་མ་བཟོས་བྱས་འདུག་སེ་ཡིན། ད་ང་ཚོ་མེ་མདའ་ཡོད་རེད་དེ། ཡིན་ནའི་མེ་མདའ་ག་གལ་ཅིག་བྱེད་ཡ་ཡོད་མ་རེད། མེ་མདའ་གུ་ཡོད་རང་རེད། ཁྱོན་ནས་བེད་སྤྱོད་བྱེད་ཡ་ཁྱོན་ནས་ཡོད་མ་རེད། ཞོལ་འདི་ནས་བས་ཤར་སྒོ་ནུབ་བྱང་ཚང་མ་ཐམས་ཅད་ལ་སྒོ་རྡོ་ཁ་བཏང་བྱས་འདུག་བཞག་འདུག་ག་ན་ལྕགས་རི་འདི་ཡ་མཐོ་པོ་ཡོད་རེད་ད། དེ་བྱེད་དུས་ཙང་ཨ་ནི་རྒྱ་མི་ནི་མི་སྣ་ཚོ་གྲིབ་དང་དེ་ནས་གཅིག་མེ་སྒྱོགས་དེའི་ཁོངས་ནས་ཁོ་ཚོས་དམག་གྲ་སྒྲིག་ཞེ་པོ་བྱས་སོང་ང་། མཚན་ནག་ཁོང་ཁོ་ར་པ་ཉིན་མཚན་མེད་པ་དམག་མི་འདི་བྱས་པ་རེད། ད་ཁོ་ཚོས་དམག་དོན་གྲ་སྒྲིག་བྱས་རྗེས་ཨ་ནི་གྲིབ་མེ་མདའ་མེ་སྒྱོགས་ཕི་ནས་རྒྱག་དགོས་རེད་ཟེར་གྱི་འདུག་གྲབས་ཕྱི་ནས་ཨ་ཚ་གྲབས་གྲིབ་ནས་རྒྱག་དགོས་རེད་ཟེར་གྱི་འདུག་གྲིབ་མེ་སྒྱོགས་དམག་སྒར་བྱས་རྒྱ་མི་དམག་སྒར་བྱས་ཡོད་རེད། འོ་ད་དེ་ནས་ཚོ་རྒྱབ་བྱས་ནས་འོ་ད་པོ་ཏ་ལ་གཅིག་རྒྱབ་བཤད་དུས་ཙམ་པ་དཀོན་མཆོག་ཁྱོད་ནི་བེད་ཏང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 ་ཟེར་རེ་རེ་རྒྱབ་བཤད་དུས་ཙམ་པོ་ཏ་ལ་རྩ་དམར་ལོང་ལོང་ལ་ཡང་གོ་འགྲོ་གི་འདུག་ལ། ལོ་བྱས་ནས་ཁྱོད་ནི་བལྟས་ཟེར་ག་ཡང་ཕོ་བྲང་མཇལ་ཡ་མེད་པ་ཆགས་འགྲོ་གི་འདུག་ད་ལྟ་དཀོན་མཆོག་ད་ཁྱོད་ནི་བེད་ གཏོར་བཤིག་ཞེ་པོ་ཅིག་བྱས་ཡོད་བྱས་སོང་བསམ་བསམ་རེད་པས། དེ་འདྲའི་གནས་ཚུལ་འོག་ལ་ཡང་མི་རྩ་དེ་ག་ཕར་ཡལ་འགྲོ་དུས་ཙམ་པ་ཡང་ཁྲ་ཐིམ་མེ་ས་ལ་ཡང་མཇལ་ཡ་ཡོད་པ་རེད། ཡང་ད་ག་ནང་བཞིན་སྐྱེ་དགུ་མདོ་རྦད་མེར་སྒྱོགས་ཁོ་རང་དངོས་གནས་རྦད་སྟོང་ཕྲག་མང་པོ་རྒྱབ་བྱས་འདུག་བྱུང་སོང་། ད་འདི་དྲག་གནོན་བྱས་བྱས། དངོས་གནས་ཡིན། ད་དེ་དུས་ཙམ་པ་ང་ཚོ་ནི་བྱེད་ཡ་ག་གེ་ཡོད་མ་རེད། མི་འདི་ག་གེ་ཅིག་བྱེད་ཡ་ཡོད་མ་རེད། དངོས་གནས་ཁྲག་དྲི་བྲོ་བའི་དྲག་གནོན་ཟེར་ཡིན་འདུག་བ་ནི་དེ་ཁོ་རང་ཨ་མཆོག་གོ་མྱོང་དེ་ཡིན་ཐག་ཆོད་རེད་ཤག་དེའི་ཉིན་དུ་དངོས་གནས་ཁ་ནས་ཁྲག་དྲི་མ་ཁ་གི་འདུག་ཁྲག་དྲི་བྲོ་བའི་དྲག་གནོན་ཟེར་ཡིན་དེ་ད་དེའི་སྐབས་དེ་དངོས་གནས་མྱོང་ཚོར་སོ་སོ་མྱོང་ཚོར་དཔེ་ཟབ་མོ་བྱུང་སོང་། ནི་བྱེད་ཡ་ག་གེ་ཡོད་མ་རེད། ཨ་ནི་གཅིག་སྟོང་ཚེས་19 ཚེས་20། ད་21གི་དགོང་དག་དེ་ཨ་ནི་ཁྱོན་ནས་བི་ནས་ཡ་རྒྱ་མིའི་རྒྱང་བསྒྲགས་ནང་ནས་ཡ་ཨ་ནི་རྒྱང་བསྒྲགས་བཏང་ནས། རྒྱང་བསྒྲགས་བཏང་བྱས་ད་ཁྱོད་ཚོ་མགོ་སྒུར་ན་སྒུར་བ་རེད། གལ་ཏེ་མགོ་མ་སྒུར་ཡིན་ན་ད་ལྟ་བརྒྱབ་པའི་མེ་སྒྱོགས་དེ་ཡིན་ན་ད་ག་སེ་ཡིན། མེ་སྒྱོགས་དམར་པོ་ཁ་ཕྱེ་བྱས་ནས་འོ་ད་ཕོ་བྲང་པོ་ཏ་ལ་ཨ་ནི་ཐལ་བའི་རྡུལ་དུ་བརླག་གི་ཡིན་ཞེས་བྱས་འོ་ད་དེ་འདྲའི་དྲིལ་བསྒྲགས་བྱས་ཡོང་གི་འདུག་ན། ད་དེ་བྱེད་པའི་སྐབས་ལ་ཡིན་ན་ཨ་ནི་ཁྱོད་ནི་དེ་ཞོལ་གྱི་མི་མང་དེ་ཚོ་ཡིན་ན་ང་ཚོ་དེ་དམག་སྤྱི་ཁང་ནང་བསྡད་བསྡད་ཡོད། ཨ་ནི་དམག་སྤྱི་ཁང་ནང་དེའི་སྐོར་ར་དེའི་ནང་ལ་ཡ་འོ་ད་ཁྱོད་ནི་མི་མང་དེ་འདྲ་ཡོང་བྱས་ཐོ་བྱས་སེ་ད་སྐུ་ངོ་རྣམ་པ་ཚོ། ཧོ། རྒྱ་མི་དང་བཀའ་མོལ་གནང་ཡ་ཡོད་ན་གནང་རོགས་གནང་། གལ་ཏེ་བཀའ་མོལ་གནང་ཡ་མེད་པ་ཡིན་ན་ད་གནས་སྐབས་མགོ་མ་སྒུར་ར་ཡིན་ན་འོ་ད་ཁྱོད་ནི་རྦད་ཕོ་བྲང་དམར་པོ་རྦད་ཐལ་བ་བཏང་ཐག་ཆོད་རེད་ཤག་ཞེས་བྱས་མི་མང་པོས་ངུས་ཡོང་གི་འདུག་མི་རྒན་ཤོས་མི་རྒན་གོག་འདུག་འོ་ད་གཞོན་པ་འདུག་མི་མང་པོས་ངུས་བྱས་འདི་འདྲ་འདུག་ཞུ་གི་འདུག་དེ་ཨ་ལན་ད་ལན་གྱི་དམིགས་བསལ་གྱི་ཡོད་མ་རེད། འདི་འདྲ་ང་ལ་མི་མང་ཚོས་ནས་ད་མགོ་སྒུར་ཡག་རྣམ་པ་བསྟན་སོང་། རྒྱ་མིའི་ཧྲི་ཡི་སྒང་ལ་སྤྲད་ཤེས་པ་དར་ཆ་ཡོད་རེད། རྒྱ་མིའི་རྒྱལ་དར་འདི་དང་རྒྱགས་པ་འདི་འདྲ་སྒང་ལ་ཡ་ཁ་བཏགས་སྒྲོག་བྱས་འདུག་བྱས་བྱས་ལྕགས་རི་སྒང་ལ་འདུག་ཞིག་མགོ་སྒུར་བའི་རྣམ་པ་འདུག་བསྟན་པ་དང་ཨ་ནི་ལམ་རྒྱང་མེ་མདའ་མེ་སྒྱོགས་རྒྱག་ཡ་དེ་ག་ཨ་ནི་བས་འཇམ་ཏིང་ངེ་ས་ལ་ཡ་ཨ་ནི་མཚམས་ཆོད་ཆོད་བྱས་འོ་ད་དྲག་གནོན་བྱེད་སྟངས་རེད་པ་ད་འདུག་བྱས་པ་རེད། དེ་ནས་བཟུང་ཚེས་པ་1་21ཉིན་མོ་དེ་ཨ་ནི་ང་ཚོ་དེ་གའི་ཚང་མ་ཐམས་ཅད་ལ་འཛིན་བཟུང་བྱས་སོང་། མེ་མདའ་ཡོད་པ་ཡོད་པ་ཁག་ཅིག་འདུག་མེ་མདའ་མེད་པ་མེད་པ་ཁག་ཅིག་འདུག་ཨ་ནི་ང་ཚོ་མེ་མདའ་ཡོད་པའི་གོང་ལ་ཡང་བསྡད་པའི་སྐབས་ལ་ཡིན་ན་ཨ་ནི་དེ་གའི་ཚང་མ་ཐམས་ཅད་ལ་ང་ཚོ་དེ་གའི་འོ་ད་ལག་པ་ལ་ཡང་གནམ་ལ་བཀྱག་བྱས་ནས་འདི་ན་གཅིག་འདུག་ཨ་ནི་དེ་ཚོས་ཁོས་དེ་རྫུན་མ་རེད། དེ་གཟུགས་པོ་འཁྲབ་འདུག་ཨ་ནི་དངོས་གནས་ཚུལ་གཅིག་འདུག་ལའོ། དངོས་གནས་ཚུལ་ལ་འདི་བསྟན་གྱི་མི་འདུག་དེ་ཤ་པོ་ཏ་ལ་མེ་སྒྱོགས་རྒྱབ་པ་དེ་དེ་ཤ་བསྟན་གྱི་མི་འདུག་སྔོན་མ་ཡོད་ཡ་འདུག་ཡོད་ཡ་འདུག་ག་རེ་ཟེར་ན་ཅིག་ཚོན་ཁྲ་མ་རེད། ཚོན་ཁྲ་མེད་པ་ཅིག་དཀར་པོ་དེ་འདྲ་ཡོད་ཡ་འདུག་དེ་དེ་ཕྱི་ནས་བསྟན་གྱི་མི་འདུག་ད་གཞུག་གུ་འཁྲབ་པ་དེ་བ་སྟེང་དུ་ལག་པ་བ་ད་དེ་འདྲ་བྱས་བྱས་གློ་བུར་ནག་དེར་དེར་མ་མི་ཚང་མ་ཐམས་ཅད་ལོ་ད་མི་ཕལ་ཆེར་300་400མེད་འགྲོ་དེར་མ་པང་བྱས་འདུག་བྱས་བྱས་འཛིན་བཟུང་བྱས། འདི་གློ་བུར་ནག་དེ་བྱས་བྱས་འདི་པོ་ཏ་ལའི་མདུན་དེ་ཐང་དེ་ཐང་དེ་དེ་ལ་ཡ་ཨ་ནི་ཁྱེད་རང་ཚོ་བོད་ས་གནས་སྲིད་གཞུང་གི་གོ་གནས་ག་རེ་ཡོད། མིང་ག་རེ་ཡིན་པ། ལོ་ག་རེ་ཡིན་པ། སྐབས་དུས་ཙམ་པ་ཁྱེད་ཚོའི་ལས་འགན་ག་རེ་ཡོད་ས་དེ་འདྲའི་ཐོག་ལ་ཅིག་རོབ་ཙམ་རོབ་ཙམ་ལེན། དེ་འདྲས་བྱས་བྱས་ཨ་ནི་དེ་ནས་བྱས་བྱས་ད་ང་ཚོ་འཛིན་བཟུང་བཙོན་འཇུག་ཚུད་པ་རེད། ལའོ། ལགས་སོ་ཀླུ་ཡོན་ལགས། ད་ངའི་དྲི་བ་མཐའ་མ་དེ་འདི་ཡིན་རོ། ད་གསུམ་བཅུའི་སྒེར་ལངས་ཀྱི་རྗེས་ལ་ད་3པའི་ཚེས་17ལ་སྐྱབས་མགོན་རིན་པོ་ཆེ་བཙན་བྱོལ་ལ་བྲོས་བྱོལ་དུ་ཕེབས་དགོས་བྱུང་གི་ཡོད་རེད་བ། རེད། ད་སྐྱབས་མགོན་རིན་པོ་ཆེ་བཙན་བྱོལ་དུ་བྲོས་བྱོལ་ཕེབས་པ་དེས་ད་དེའི་སྐབས་སུ་བོད་མི་ཚོས་ཀྱི་དཔེར་ན་ད་ཅིག་གོ་ཐོས་བྱུང་བ་དང་ར། བོད་མི་ཚོ་ལ་ཚོར་བ་ག་འདྲ་འདུག་ད་ནང་བཞིན་གྱི་ད་ཀླུ་ཡོན་ལགས་དེའི་སྐབས་སུ་དགུང་ལོ་16ཡིན་དུས་ཙམ་པ་ལ་ཀླུ་ཡོན་ལགས་ཀྱིས་ཡང་གནས་ཚུལ་དེ་100%ཐོས་ཡོད་རེད་བ། རང་ཉིད་ལ་ཡང་ཚོར་བ་ག་འདྲ་བྱུང་དེའི་ཐད་ཅིག་གསུངས་དང་། ད་དེའི་ཐད་ལ་འདུག་ཟེར་རེད། ད་ང་ཚོ་དུས་ཚང་གོང་དུ་ག་ཞུས་རང་རེད། ད་འདུག་མགོ་སྒུར་ཚར་རེད་བ། མགོ་སྒུར་ཚར་དུས་ཙམ་པ་ད་ང་བསམ་བློའི་ནང་ལ་ཡ་ག་རེ་ཟེར་ན་ཨ་ནི་ཡ་པཱ་ལགས་ད་རྒྱལ་བ་རིན་པོ་ཆེ་ག་འདྲ་ཅིག་རེད་ཞེས་བྱས་དཀོན་མཆོག་བསམ་བློའི་ནང་སེམས་འཚབ་ཞེ་པོ་བྱུང་སོང་། ག་རེ་ཅིག་རེད་ཞེས་བྱས་བཀའ་འདྲི་ཞུས་པ་ཡིན་པ། པཱ་ལགས་ཁོང་ཚོས་མཁྱེན་གྱི་འདུག་ག་པཱ་ཆིབས་བསྒྱུར་གནང་ཚར་དེ་གསང་བ་བྱེད་བྱས་ང་ཚོ་གསུང་གི་ཡོད་མ་རེད་བ། འོ་ད་དེ་སེམས་ཁྲལ་ཁྱོན་ནས་བྱེད་དགོས་མ་རེད་གསུངས་རེད། ཚེས་པ་17ག་ནས་སྐུ་མདུན་ད་ཆིབས་བསྒྱུར་གྲུབ་ཚར་རེད་གསུངས་རེད། ཕལ་ཆེར་དུ་བ་ས་མཚམས་དུ་བ་ཕེབས་ཚར་རེད། དེའི་ཐོག་ལ་ཁྱོད་སེམས་ཁྲལ་ཁྱོན་ནས་བྱེད་དགོས་མ་རེད། ད་སེམས་ཁྲལ་ཁྱོན་ནས་བྱེད་དགོས་མ་རེད་བྱས་བྱས་འདུག་གསུང་གི་འདུག་དེ་གསུང་དུས་ཙམ་པ་དངོས་གནས་སེམས་ཁུར་ལྷུག་ཤིག་ཤིག་རེ་ཆགས་སོང་། ད་ང་ཚོའི་གྲས་ལ་གསར་པ་བུ་སི་རེ་ག་རེ་བྱས་ནས་ཤེས་བསམ་བསམ་རེ་ཅིག་དེའི་སྐབས་མི་འཕགས་པ་སྤྱན་རས་གཟིགས་དུས་ཤིང་གཅིག་འདུག་སེམས་ཤུགས་རུ་ཅིག་ཞེ་པོ་འདུག་དཀོན་མཆོག་སོ་སོ་བེད་བློས་བཏང་བསམ་བློ་རུ་ཞེ་པོ་འདུག་ག་རེ་བྱས་ནས་ཤེས་བསམ་བསམ་རུ་ཅིག་འོ་དེའི་སྐབས་ལ་ཡང་ང་རའི་བསམ་བློའི་ནང་དུ་བྱུང་སོང་ལ། མི་མང་སྤྱི་ལ་ཡིན་ནའི་དེ་ནང་བཞིན་ཅིག་ད་རྒྱལ་བ་རིན་པོ་ཆེ་བོད་ཀྱི་ཆིབས་བསྒྱུར་གནང་བའི་དེ་འདྲའི་གི་གནས་ཚུལ་འདི་ཐོག་མར་ག་ནས་གོ་གི་ཡོད་རེད་ཟེར་ན། ད་དེ་དུས་མ་གི་ཨོ་ལ་ཨིན་ཌི་ཡ་རེ་ཌི་ཡོ་དེའི་ནང་ནས་ཨ་ནི་བཤད་འདུག་ག་ལོ། དེ་ནང་ནས་ཐོག་མར་ད་གོ་འདུག་ག་ད་ཆིབས་བསྒྱུར་གནང་ཧ་གོ་གི་ཡོད་རེད། རྒྱ་མིའི་ཏཱ་ལའི་བླ་མ་ཁོ་ཐོག་ཤེས་བྱ་ལམ་རྒྱང་དེ་བྱེད་ག་སླེབས་འདུག་ག་ལོ། ནོར་བུ་གླིང་ག་སླེབས་བྱས་ནས་ད་སྐུ་མདུན་ཞུ་གི་ཡོད་མ་རེད་པ། དེ་བ་མི་ཤི་བ་དེ་འདྲའི་རྦད་དེ་སྐུ་མདུན་གྲྭ་པ་གྲྭ་པའི་རོ་དེ་ཚོ་ཡ་ཨ་ལོག་སྐྱོབ་འདྲ་བྱས་པ་ཟེར་གི་འདུག་ག་ལོ། ད་ཡོད་མ་རེད་པ། སྐུ་མདུན་ཆིབས་བསྒྱུར་གནང་གྲུབ་རེད་པ་ན། ཧོ་ད་འདི་བྱེད་དུས་ཙམ་པ་ཨ་ནི། དེའི་སྐབས་ལ་ཡ་ད་མི་ཚང་མ་ཐམས་ཅད་ལོག་ལ་ཡ་ད་ཨོ་ལེ་ཡ་རེ་ཌི་ཡོ་བརྒྱུད་བྱས་ནས་ད་སྐུ་མདུན་ཕ་གིར་ ས་མཚམས་ཆིབས་བསྒྱུར་གནང་རྒྱ་གར་གཞུང་གིས་ནས་སྣེ་ལེན་གཟབ་རྒྱས་ཞུས་པའི་གནས་སྟངས་དེ་གས་དེ་ཨ་ནི་གསར་འགྱུར་ནང་ནས་འདུག་ཐོས་པ་རེད་བ། འདི་ཐོས་པ་དང་མི་ཚང་མ་ཐམས་ཅད་ལ་རྦད་དེ་དགའ་ལེ། ད་ཁ་ད་དེ་ཚར་ར་དེ་ཚར་ད་ང་ཚོ་རྒྱལ་ཁ་ཕམ་པ་མ་རེད། ད་ང་ཚོ་དངོས་གནས་ཡིན། ང་ཚོ་རྒྱལ་ཁ་ཐོབ་པ་རེད་ཟེར་བྱས་ནས་ཚང་མས་ད་ཅིག་ཕལ་ཆེར་གཅིག་གྱུར་གྱི་ཐོག་ནས་དགའ་སྤྲོ་རུ་དེ་འདྲས་དང་སྤོབས་པ་སྐྱེ་ཡག་དེ་འདྲས་གནས་སྟངས་རུ་ཆགས་བྱས་འདུག་སེ་ཡོད་རེད། སྐབས་དེ་དུས་ཙམ་པ་ག་རེ་བཤད་ཡོད་རེད་ཟེར་ན། དམག་ཁུལ་ཁང་གི་ཁོ་དམག་སྤྱི་གཙོ་བོ་དེ་ཐན་ཀོན་སན་ཟེར་བ་རེད། དམག་དཔོན་དེ། ཁོ་དྲག་གནོན་བྱེད་མཁན་གཙོ་བོ་དེ་ཁོ་རེད། མེ་སྒྱོགས་བརྒྱབ་ཟེར་བྱས་ཁོ་རེད། ད་ང་ཚོ་འདི་ག་ཧྲིག་སི་གོ་གུ་རུ་ཚང་མ་ཐམས་ཅད་ལ་ད་ཕམ་ཉེས་བྱུང་ཚར་རེད་བ། ཕམ་ཉེས་བྱུང་བའི་རྗེས་ལ་ཡིན་ན་ཨ་ནི་ཁོས་ལམ་རྒྱག་མའོ་ཀྲུའུ་ཞི་མར་ཁ་པར་བཏང་རེད་ཟེར་གི་འདུག་བ། མའོ་ཀྲུའུ་ཞི་ཁ་པར་བཏང་རྗེས་ད་བོད་ཀྱི་ངོ་ལོག་ཟིང་འཁྲུག་ལྷིང་འཇགས་བཏང་ཚར། ད་རྒྱལ་ཁ་འདུག་བྱས་ཀྱི་ཐོབ་བསྡད་ཡོད་ཞེས་བྱས་ནས་མའོ་ཀྲུའུ་ཞི་འདུག་ཁ་པར་བཏང་མཁན་སྐབས་ལ་ཡང་མའོ་ཀྲུའུ་ཞི་ག་རེ་བཤད་ཡོད་རེད་ཟེར་ན། ཏཱ་ལའི་བླ་མ་དགོས་ཡོད་ཟེར་ན། ཏཱ་ལའི་བླ་མ་མི་འདུག་ད་ཞོག་ཤག་ཟེར་ལབ་འདུག་ཨ། དེ་ལབ་དུས་ཙམ་པ་ཁོ་རྦད་ཁོང་ཁྲོ་ཟ་བྱས་ཏོག་ཙེ་ག་མུ་མཐུད་ཞུ་བྱས་རྒྱལ་ཁ་ཐོབ་པ་མ་རེད། ཕམ་ཉེས་ཕྱིན་པ་རེད་ཞེས་བྱས་འོ་ད་དེ་འདྲའི་བཤད་པའི་ལོ་རྒྱུས་ཡོད་རེད། དེ་ཡིན་ཡིན་ས་རེད་ཤག་ད་གཞུག་གུ་ཨ་ནི་བས་ཐན་ཀོན་སན་ཁོ་བས་རྒྱ་ནག་མར་བསྐོངས་འདུག་ཨ་ལའོ། ཁྱོད་རས་འདི་བྱས་པ་རེད། ད་རྒྱ་མི་དོགས་པ་ཟ་བ་རེད་བ། ཁྱོད་རས་བཏང་རེད་སོང་ཞེས་འདི་འདྲ་ཤོར་སྲིད་ཀྱི་མ་རེད། ཁྱོད་རས་བཏང་པ་རེད། བྱས་བྱས་ཁོ་དོགས་པ་བྱས་བྱས་ཞེ་པོ་ཅིག་དྲི་བ་ཅིག་ག་སོ་རེད། བཟང་བཙོན་སོབ་ཏོར་བ་བྱས་བཀག་ཉར་བྱས་བྱས་ཞེ་པོ་ཅིག་དྲི་བ་བྱས་པ་རེད་ཟེར་ཡ་དེ་འདྲའི་གནས་ཚུལ་ཡིན་ན་གོ་རྒྱུ་འདུག་ལའོ། འོ་དེ་འདྲའི་གནས་སྟངས་རུ་ཆགས་བསྡད་པ་རེད་ལའོ། ལགས་སོ། ཀླུ་ཡོན་ལགས། ད་དེ་རིང་ང་ཚོ་བོད་ཀྱི་བརྙན་འཕྲིན་གྱི་ད་དཔྱད་ཞིབ་ཀྱི་གླེང་མོལ་ནང་ལོགས་ལ་ཨ་ནི་གསུམ་བཅུའི་སྒེར་ལངས་ཀྱི་ད་དྲན་གསོ་ཞེས་པའི་བརྗོད་གཞི་ཐོག་ལ་ཨ་ནི་རང་ཉིད་ཀྱི་ད་དེའི་སྐབས་སུ་ག་རེ་མཐོང་ཡོད་མེད་དང་ནང་བཞིན་གྱི་ད་རང་ཉིད་དངོས་སུ་གསུམ་བཅུ་སྒེར་ལངས་ཀྱི་ད་ཅིག་ག་ལོ་རེ་ལས་འགུལ་ནང་མཉམ་ཞུགས་གནང་ཡོད་རེད་བ། དེ་ཚོའི་ཐོག་ལ་ད་རང་ཉིད་ཀྱི་ད་མྱོང་ཚོར་རེད་བ་ཐད་ལ་ཨ་ནི་གླེང་མོལ་གནང་པ་དེ་ལ་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་ལགས། ད་འདི་ལ་གོ་སྐབས་གནང་བ་ཞེ་དྲག་ཡག་པོ་བྱུང་། ཐུགས་རྗེ་ཆེ་གནང་བྱས་ཞུ་གི་ཡིན།